རྒྱལ་བསྟན་གྱི་སྙིང་པོ་དེ་ཉིད་ག་འདྲ་ཞིག་ཡིན་པ་དང་། རྒྱལ་བསྟན་འདི་ཉིད་ཡུན་ནས་ཡུན་དུ་ལ་ནི་གནས་པའི་ཆེད་དུ་ཐུགས་ཁུར་དང་རྒྱབ་སྐྱོར་དང་མཐུན་སྦྱོར་མཛད་མཁན་ཡོངས་སུ་རྫོགས་པ་ཐམས་ཅད་ལ་ཐོག་མར་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་བ་ཡིན། འོ་ལགས་སོ། དེ་ནས་ད་དེ་རིང་ང་གི་སྤྱིར་བཏང་གི་སྐད་ཆ་ཟེར་ནས་ད་དམིགས་བསལ་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་སྔ་ཞུས་མ་ཟིན་པ་གི་དམིགས་བསལ་གང་ཡང་ཞུ་ཡོང་རྒྱུ་མེད། རེད། དེའི་ནང་ད་འདི་ནས་ཡང་ཅིག་སྐད་ཆ་ཟིག་ཁྱེད་རྣམ་པ་གི་མ་བཀོད་སྒྲིག་ཟེར་ཡོང་དུས་ཅིག་མ་ཤེས་ན། སྤྱིར་བཏང་གི་དེ་ནས་ཆོས་སྡེ་ཆེན་མོ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་གི་ད་ཚབ་ཟིག་གི་མི་སྣ་ཞིག་ཟེར་ནས་འདི་ན་ཡོང་དུས་ཀྱི་ཆོས་སྡེ་རང་གི་ངོས་ནས་ཡིན་ནའང་ཅིག་ཁྱེད་རྣམ་པ་གི་ཚོགས་པ་འདི་ལ་དགའ་ཞེན་མེད་པ་དང་། དེ་ནས་འདི་ལ་རྒྱབ་སྐྱོར་མེད་པ་རྣམ་པ་ཆགས་ཀྱི་འདུག་བསམ་ནས་ད་རང་གི་ཅིག་འདི་ནས་མ་ལ་དེ་ནས་སྐད་ཆ་མདོར་བསྡུས་པ་ཙམ་ཞིག་ཞུ་རྒྱུ་དེ་ཡིན། དེ་ནས་རང་ངོས་ནས་བསམ་བཞག་ན་ཅིག་དངོས་གནས་དྲང་གནས་ཀྱི་དམ་པའི་སྐྱེ་བ་རྣམས་ཀྱིས་རང་གི་རྒྱུད་ལ་ཡོན་ཏན་ཡོད་ཀྱང་མེད་པའི་ཚུལ་མཛད་ནས། དེ་ནས་ཁེངས་པ་སྐྱུང་ཟེར་ནས་དེ་འདྲ་ཞིག་གསུང་རྒྱུ་ཡོད་པ་རེད་དེ། ད་ང་རང་ངོས་ནས་ཅིག་བསམ་བཞག་ན། དེ་ནས་ཀུན་སྤྱོད་ཟད་སའི་གནས་སུ་གྱུར་པ་ཞིག་ཡིན་པ་ལས་ཀུན་སྤྱོད་ཟད་མཁན་ཞིག་མ་ཡིན་པ། འོ་ད་དེ་འདྲ་ཞིག་ཆགས་ཀྱི་འདུག་རེད། དེ་ཡིན་ནའང་ད་ཅིག་འདི་ནས་མ་ལ་མདོར་བསྡུས་པ་ཙམ་ཞིག་ཅིག་མྱི་ཆུང་ཆུང་གི་བསམ་པ་ཆེན་པོ་ཁོ་ཟེར་ལེ་འདྲ། རང་ཡང་ཅིག་རབ་ཏུ་བྱུང་བ་གི་སྡེ་ཁག་ཞིག་དང་། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པ་ཞིག་ཡིན་པའི་གི་ཆ་ནས་ད་རྣམ་པ་ཚོ་ལ་སྐད་ཆ་མདོར་བསྡུས་པ་ཙམ་ཞིག་ཤོད་རྒྱུ་དེ་འདྲ་ཞིག་ཡིན། དེ་ནས་ད་སྐད་ཆ་ཤོད་ས་དེ་ག་འདྲ་ཞིག་རེད་ཟེར་ན། སྤྱིར་བཏང་གི་རྣམ་པ་ཚོས་ཁ་སང་གོང་ནས་ཞུས་ཐེ་དེ། དེ་ནས་སྤྱིར་བཏང་གི་དེ་ནས་སྔ་ནས་ད་ནི་བར་དུ་ལ་ནི་སྟོན་པ་གི་རྗེས་སུ་འཇུག་པ་རབ་ཏུ་བྱུང་བ་ཐམས་ཅད་ཀྱིས་ལྟ་སྒོམ་སྤྱོད་གསུམ་གྱི་ནང་ཁུལ་གྱི་དུས་རབས་21པ་རབ་ཏུ་བྱུང་བ་རྣམས་ཀྱི་གི་སྤྱོད་པ་གི་སྟེང་ནས། དེ་ནས་ག་རེ་ཟེར་གི་རེད་ད། དཔེར་ན། དེ་རབ་ཏུ་བྱུང་བ་རང་ངོས་ནས་ཡིན་ནའང་ཆོག་གི། མ་ཡིན་ནའང་ཅིག་དད་ལྡན་གྱི་མི་སྐྱ་ཕོ་མོ་རྣམས་ཀྱི་ངོ་སྐལ་ལ། དེ་ནས་དང་བ་འདྲེན་ཐུབ་མི་ཐུབ་དང་ནི། དེ་ནས་རང་ཉིད་ཀྱི་ངོས་ནས་ཡང་ཅིག་ངོ་ཚ་སྟེང་དང་། འོ་ད་དེ་འདྲ་གི་ན་བཟའ་གི་འདུ་སོགས་རྣམ་གཏོང་གི་སྒོ་ནས་འོ་ད་མདོར་བསྡུས་པ་ཞུ་ཡ་གཅིག་དང་ནི། དེ་ནས་གཉིས་པ་དེ། ད་ཐོས་པ་ཟེར་ཚུལ་གྱི་ཐོས་བསམ་པ་རྣམས་ཀྱི་གི་དེ་ནས་རྩ་བ་རྨང་གཞི་གང་ཞིག་ལ་འགྲོ་དགོས་པ་དང་། བསམ་ན་དེ་ནས་ང་རང་ཚོ་གི་བསྟན་པ་འདི་མ་འོངས་པ་ལ་ཡུན་ནས་ཡུན་དུ་གནས་པ་དེ། དེ་ནས་ལོ་ཆུང་རྣམས་ལ་རག་ལས་འདི་ཡོད་དུས་ལོ་ཆུང་ཐམས་ཅད་དེ་དེ་ནས་དེང་དུས་རབ་ཏུ་བྱུང་བ་ནང་ལ་དེ་ནས་རབ་ཏུ་བྱུང་བ་དེ་ཧ་ལས་པ་གི་ཉུང་སོང་དུས་མ་འོངས་པ་ང་རང་ཚོ་གི་དེ་ནས་བསྟན་པ་དེ་ག་འདྲ་ཞིག་དེ་ནས་བསྟན་དགོས་པ་འདུག་ཟེར་ནས་འོ་ད་དེ་རྣམ་པ་བསམ་གྱི་སྒོ་ནས་མར་ཞུ་གི་ཡིན། དེ་ཡིན་དུས་དེ་ནས་ད་སྐད་ཆ་ག་འདྲ་ཞིག་ཡིན་ནའང་བྱ་བ་ག་འདྲ་ཞིག་ཡིན་ནའང་ཁྱེད་དེའི་བྱ་བ་དེ་སྒྲུབ་པ་ལ་མཐུན་རྐྱེན་གྱི་སྒྲུབ་ཚུལ་གྱི་སྒོ་ནས་བཤད་ཡ་གཅིག་དང་། དེའི་བྱ་བ་དེ་ཉིད་ལེགས་ལམ་དུ་མི་འགྲོ་བ་ཟེར་བ་འགལ་རྐྱེན་དགག་ཚུལ་ནས་བཤད་ཡ་ཟེར་ནས་ད་སྐད་ཆ་དང་ནི་དེ་ནས་བྱ་བ་ག་འདྲ་ཞིག་ཡིན་ནའང་ཐམས་ཅད་དེ་འདྲ་ཞིག་རྣམ་པ་གཉིས་ཀྱི་སྒོ་ནས་འགྲོ་ཡ་འོ་ད་དེ་འདྲ་ཞིག་ཡོད་པ་རེད། དེ་ཡིན་དུས་དེ་ནས་སྐབས་སུ་བབ་པ་དེ་ནས་21པ་རབ་ཏུ་བྱུང་བ་རྣམས་ཀྱིས། དེ་ནས་ན་བཟའི་སྐོར་ནས་ག་འདྲ་ཞིག་ཤོད་ཀྱི་ཡིན་ཟེར་ན། སྤྱིར་བཏང་གི་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནས་རབ་ཏུ་བྱུང་བ་རྣམས་ཀྱི་གི་ན་བཟའ་དེ་ན་བཟའ་གི་ཁ་དོག་གི་སྟེང་ནས་རེད། རྒྱུ་ཆ་གི་སྟེང་ནས་རེད། རྣམ་གཏོང་གི་སྐོར་ནས་རེད། འོ་ད་གོས་ཀྱི་སྡེ་ཚན་ནང་ལ་ཕུན་སུམ་ཚོགས་པ་ཞིག་བཤད་ཀྱི་ཡོད་པ་རེད། རེད། དེ་ཡིན་ནའང་ཀྱི་དེ་ལས་ད་སི་རུ་དུ་གྱུར་ནས་ཟེར་ན་ཆོག་གི། ད་རབ་ཏུ་བྱུང་བ་འགའ་རེ་ཞིག་གིས། ད་དེང་དུས་དཔེར་ན་མགོ་ལ་རྒྱ་ཞྭ་གྱོན་དུ་ཡོད་པ། དེ་ནས་ཁོག་སྟོད་ན་རྒྱ་སྟོད་གྱོན་དུ་ཡོད་པ། དེ་ནས་ཁོག་སྨད་ལ་ད་ཤམ་ཐབས་ཤིག་གྱོན་ནའང་དེ་དགེ་ཚུལ་ཡིན་ན་དགེ་སློང་ཡིན་ན་ག་འདྲ་ཞིག་ཡིན་ནའང་དེ་དེ་ནས་ཤམ་ཐབས་ཤམ་རྐྱང་གྱོན་དུ་ཡོད་པ། དེ་ཡང་ཁ་དོག་ནག་པོ་ཡིན་པ། ད་དེའི་གི་ནང་ལ་དོར་མ་གྱོན་དུ་ཡོད་པ། འོ་ད་དེ་འདྲ་ཞིག་དེ་ད་མ་མང་ནའང་དེ་མི་ཉུང་བ་འོ་ད་དེ་འདྲ་ཞིག་མང་པོ་ཞིག་ཡོད་པ་རེད། ད་དེ་ཚོ་ཐམས་ཅད་དེ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ལམ་སྡེ་བཞི་གང་ལ་བལྟས་ཀྱང་དེ་ནས་ཀྱི་སྟོན་པའི་གི་དེ་ནས་སྤྱོད་པ་ལས་སི་རུ་དུ་གྱུར་བ། ད་དེ་འདྲ་ཞིག་མང་པོ་ཞིག་ཡོང་ཞུ་བ་རེད། ད་དེ་ཚོ་ཐམས་ཅད་དེ་ང་རང་ཚོ་གི་ཀྱི་སྤྱོད་པ་གི་འདི་གི་དེ་འདྲ་གི་སྤྱོད་པ་དེ་ཚོ་ཐམས་ཅད་དེ། དེ་ནས་དགག་ཚུལ་ནས་ཕར་ཅིག་དགག་མ་ཐུབ་སོང་བ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གི་སྟོན་པའི་གི་དེ་ནས་ཁོང་གི་གི་བསླབ་ཁྲིམས་མཛད་བཞག་པའི་གི་རབ་ཏུ་བྱུང་བ་རྣམས་ཀྱི་གི་དད་ལྡན་དང་བ་འདྲེན་པའི་གི་མིག་རྒྱན་དུ་གྱུར་པའི་གི་ན་བཟའ་རྣམ་གསུམ་གི་ན་བཟའ། དེ་ནས་རང་ངོས་ནས་བསྟན་བཞག་ནའང་ཀྱི་ངོ་ཚ་གི་སྟེང་དེ་འདྲ་ཞིག་བཞག་གི་ཡོད་པ་དེ་དངོས་གནས་དྲང་གནས་ཀྱི་དོ་ས་མ་རེད་བསམ་པ། ད་ཁྱེད་ཕར་བལྟས་ན་འོ་ད་འདི་དུ་ཁྱེད་ག་རེ་ཟེར་གི་རེད། ད་གྲྭ་བ་ཞིག་རེད་ཟེར་བརྗོད་དགོས་ན་ཡང་ད་དེའི་གི་མགོ་ལ་རྒྱ་ཞྭ་གྱོན་ཡོད་པ་རེད། སྟོད་ལ་རྒྱ་སྟོད་གོན་ཡོད་པ་རེད། སྨད་ལ་དོར་མ་གོན་ཡོད་པ་རེད། འོ་དེ་ནི་ཤམ་ཐབས་ཀྱི་ངོས་ནས་བལྟས་ནའང་ཀྱི་ཤམ་རྐྱང་དེ་ཡང་མདོག་ནག་པོ་ཡིན་པ། འོ་ད་དེ་འདྲ་ཞིག་གོན། དེ་ནི་ལག་པ་གི་ངོས་ལ་དེ་ནི་ལག་གདུབ་རྒྱབ་རྒྱ་སོ་གདུབ་རྒྱབ་ཡ། དེ་ནས་ཁྱིམ་པ་གི་གོན་རྒྱུ་གི་ད་ག་རེ་ཟེར་གི་རེད། སྐེ་གི་ངོས་ལའང་དེ་ནི་འདྲ་མི་འདྲ་གོན་གྱི་འདུག་བ། འོ་ད་དེ་ཚོ་གོན་ནས་ཀྱི་རབ་ཏུ་བྱུང་བ་ཞིག་རེད་ཟེར་ནའང་དེ་ནི་བརྗོད་ཐག་མ་ཆོད་པ། ད་ཁྱིམ་པ་ཞིག་རེད་ཟེར་འདི་མ་བརྗོད་ནའང་ཡང་དེ་ཡང་ཀྱི་ཁྱིམ་པ་ཞིག་ཡང་མ་ཡིན་པ་འདྲ་ཞིག་འོ་ད་དེ་འདྲ་ཞིག་དེ་ནི་ཕུང་གསུམ་པ་ཞིག་འདུག་བ། འོ་ད་དེ་ཕུང་གསུམ་པ་དེ་ དེ་ནས་དེང་དུས་ད་མདོ་དབུས་ཁམས་གསུམ་ལ་དེ་ནས་ག་ས་ག་ས་གང་ལ་ད་མང་པོ་ཞིག་ཡོད་པ་རེད། ལ་ལ་ཞིག་དེ་ནས་རྒྱུན་ལྡན་ལ་དེ་འདྲ་ཆགས་བསྡད་ཡོད་པ། ལ་ལ་དགོན་སྡེའི་ནང་ལ་དཔེར་ན་དགོན་སྡེའི་ནང་ལ་འདུག་དུས་དེ་འདྲའི་དེ་ནས་རབ་ཏུ་བྱུང་བ་གི་དེ་ནས་ག་རེ་ཟེར་དགོན་པ་གི་ད་སྒྲིག་ལམ་དོད་པོ་སྒོ་ནས་ཚུལ་ལྡན་ཚུལ་མཐུན་གྱོན་ནའང་ཡང་ཁོ་རང་གྲོང་པ་ནང་ལ་མར་གྱོན་དུས་སྟབས་བདེ་གི་གོས་ཟས་ཤིག་ཟེར་ནས་ཡང་དེ་འདྲ་ཞིག་མར་སྟབས་བདེ་པོ་ཟེར་ནས་གྱོན་ཡ། འོ་ད་དེ་འདྲ་ཞིག་འདུག་བ། དེ་ཚོ་ཐམས་ཅད་དེ་ངེས་པར་ཅན་དུ་ལ་ནི་ཅི་དགོན་སྡེ་རང་རང་གི་གྲྭ་བ་དེ་རང་རང་གི་ཅིག་ཅིག་བདག་བརྒྱབ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གི་སྟོན་པའི་གི་དེ་ནས་གོས་ཀྱི་སྡེ་ཚན་ལས་ཇི་ལྟར་གསུངས་པ་བཞིན་དུ་ལ་ནི་ཅིག་མར་བསྟེན་མ་ཐུབ་སོང་ན་ངེས་པར་ཅན་དུ་ལ་ནི་མ་འོངས་པ་ལ་དེའི་གི་མ་དག་རྒྱུན་འབྱུང་ཟེར་འདི་ནི་དེ་གོས་ཀྱི་སྟེང་ནང་གི་ཕྱི་ལོགས་འདི་ལོགས་མི་ལས་ཞེས་འོ་100%དེ་ནི་གྱུར་ས་རེད་བསམ་ནས་གི་འོ་ད་དེ་འདྲ་གི་ཚོར་བ་གི་སྟེང་ནས་སྐད་ཆ་དང་པོ་དེ་དེ་འདྲ་ཞུས་པ་ཡིན། དེ་ནས་ད་སྐད་ཆ་གཉིས་པ་རེད། དེ་ནས་ད་ག་རེ་ཟེར་གི་རེད། ཡང་དགོན་སྡེ་ལ་ལ་ཟེར་གི་རེད་བ། དེ་འདྲའི་ནང་ལ་ཐོས་པ་སློབ་གཉེར་དེ་ལས་ད་མི་ཚེ་10་དང་20་ཁ་བ་ལ་ད་ཐོས་པ་སློབ་གཉེར་ཟེར་བསྡད་པ། དེའི་ཐོས་པ་སློབ་གཉེར་ཟེར་གྱི་དེ་ཚོ་ཐམས་ཅད་ཡང་འཛིན་གྲྭ་རང་ཡང་ཕར་ཟད་ཙམ་རྒྱུགས་འཕྲོད་ཟད་ཙམ་ཞིག་གི་ཁོ་ན་ལ་དམིགས་འདུག་ནས་ཀྱི་མཚན་ཉིད་རེད། དབྱེ་བ་རེད། རྩ་ཚིག་རེད། མང་པོ་ཞིག་བློ་བླངས་བསྡད་ན་ཡང་། ད་དེ་རང་གི་རྒྱུད་ལ་གཏན་ནས་བཞག་མེད་པ་རེད་བ། རང་གི་རྒྱུད་ལ་ཀྱི་ཉི་མ་གཅིག་ལ་དཔེར་ན་བྱང་ཆུབ་ཀྱི་སེམས་ལྟ་བུ་ཞིག་ཁ་ཅིག་ཏུ་ཀྱི་ཀུན་རྫོབ་བྱང་ཆུབ་སེམས་ཟེར་ཡ་དེ་འདི་འདྲ་ཞིག་ཡིན་ས་རེད་བ་བསམ་བློ་གི་རང་རྒྱུད་ལ་ཉི་མ་གཅིག་ལ་བཞག་མ་མྱོང་བ། ད་དེའི་སྟེང་ལ་དེ་ནི་གཙོ་སེམས་རེད་ཚོ་སེམས་བཟང་རེད་ཚོ་སངས་རྒྱས་ས་ལ་ཡོད་རེད་ཚོ་མ་རེད་རེད་ཚོ་ཟེར་ནས་རྩོད་པ་ཏག་ཏག་བརྒྱབ་བསྡད་པ་ཡིན་ན། སང་ཉིན་དེ་ནས་མཇུག་མཐར་ག་འདྲ་ཞིག་ཆགས་འོང་འདུག་ཟེར་ན། ད་དེ་གི་བཤད་དགོས་ན་མང་པོ་ཞིག་བཤད་ཤེས་ཡ། དོན་དངོས་པོའི་སྟེང་ནས་དེ་ནས་ནང་ཆོས་ཀྱི་སྙིང་ཁུ་དེ་ཁོ་རང་གི་རྒྱུད་ལ་མེད་ཚར་དུས། དེ་ནས་ཀྱི་སེམས་རྒྱུད་དེ་མ་ཐུབ་སོང་དུས་ཁྱིམ་པ་རང་བཞིན་ཐ་མལ་པ་ལས་ཀྱང་ད་འདི་ཚོ་སྡུག་ཚ་མ་རེད་ནི་བསམ་བློ་ཀྱི། དང་པོ་ལྷ་ཆོས་ཀྱི་སྟེང་གི་སེམས་འདུལ་རྒྱུ་དེ་གཞན་ཕན་བྱང་ཆུབ་ཀྱི་སེམས་དེ་ཕར་ཞོག་སྟེ། ད་རང་གི་རང་བཞིན་གྱི་འཇིག་རྟེན་ཕལ་བ་ཞིག་གི་སྤྱོད་པའང་སྡུག་པ་རྒྱུ་རྩུབ་པོ་ད་དེ་འདྲ་ཞིག་ཆགས་ཀྱི་འདུག་བ། དེ་ཚོ་ཐམས་ཅད་དེ་ཀྱི་སྟེང་ནས་དེ་ནས་ག་རེ་ཟེར་གི་རེད། ད་ཁྱིམ་པ་མང་པོ་ཞིག་གིས་འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་ཡ་དེ་དངོས་གནས་དྲང་གནས་ཡག་པོ་ཡིན་ས་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་སློབ་སྦྱོང་འདི་འདྲ་བྱས་ནས་འོ་དེ་ནས་རབ་ཏུ་བྱུང་བ་འདི་ཚོ་གི་དེ་ནས་ག་རེ་ཟེར་གི་རེད། སྤྱོད་པ་འདི་ཚོ་དང་ནས་དེ་ནས་རྒྱུན་འདི་ཚོ་ལ་ལྟོས་ཤོག་དུས། རང་བཞིན་ཁྱིམ་པ་བ་ཞིག་ལས་སྡུག་འདུག་ད་བཅོམ་ལྡན་འདས་ཀྱིས་དེ་ནས་ག་རེ་ཟེར་གི་རེད། ཆོས་ལུགས་ཟེར་ཡ་འདི་ལས་གཞུང་བསྡད་ན་དང་ཉམས་སུ་ལེན་ན་དགོས་པ་ཡག་པོ་མི་འདུག་བསམ་ནས་འོ་ད་ཁྱིམ་པ་ལ་དེ་ནས་མ་དད་པ་དང་ནས་དེ་ནས་དད་པ་ལ་སུན་འབྱིན་པ་འོ་དེ་འདྲ་ཞིག་ཆགས་ཀྱི་འདུག་བ། དེ་ཡིན་འགྲོ་དུས་ཀྱི་དེ་ཚོ་ཐམས་ཅད་དེ་དེ་ནས་ཆོས་གསུང་མཁན་གྱི་མཁན་པོ་རྣམ་པ་དང་དགོན་པ་དེ་ནས་བདག་གཉེར་ཟེར་མཁན་བ་རྣམ་པ་ཐམས་ཅད་ལ་ཧ་ལས་པ་གི་འབྲེལ་བ་ཆེན་པོ་ཡོད་ས་རེད་བསམ་གི། དེང་དུས་མང་པོ་ཞིག་གིས་ད་བཤད་དུས་དཔེར་ན་བྱང་ཆུབ་ཀྱི་སེམས་རེ་བཤད་ཁ་ཆེ་དུས། འོ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྒྱུད་ལ་བཞག་དགོས་ཡ་ཞིག་རེད། རེད། དེ་ཡིན་ནའང་ད་རྒྱུད་ལ་བཞག་ཚུལ་དེ་འདི་འདྲ་ཞིག་རེད་ཟེར་ནས་ངས་བཤད་དགོས་ན་ང་དེ་སྐྱོན་པོ་བཤད་ས་དེ་ནས་ཚད་ལ་སླེབས་ཡོད་པ་མ་རེད་ཟེར། དེ་ནས་མཁན་པོ་དེ་གིས་དེ་འདྲ་ཞིག་འཕེན་བཞིན་འདུག་བ། ད་མཁན་པོ་དེ་གིས་དེ་འདྲ་ཞིག་འཕེན་ཡོང་དུས་100%གི་སློབ་མ་དེའང་འོ་ད་ངས་ཉམས་སུ་ལེན་ཡ་ཞིག་ཡིན་ས་མ་རེད་བསམ་ནས་འཕེན་བཞིན་རེད་བ། འོ་ད་དེ་འཕངས་བཞག་ན་དེ་ནས་ག་རེ་ཟེར་གི་རེད། དགོན་སྡེའི་ཁྲོད་ཀྱི་སློབ་གཉེར་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཆོས་ཕུང་84000་དེ་ཉོན་མོངས་པ་84000་གི་གཉེན་པོ་ལ་གསུངས་བཞག་པ་དེ། དེང་དུས་བཤད་ཚུལ་དེ་ནས་དེང་དུས་ད་དེ་གི་བཤད་ཚུལ་རྣམ་གཞག་དེ། སེམས་རྒྱུད་ཀྱི་རང་རྒྱུད་ཀྱི་ཉོན་མོངས་པ་ལ་མི་བཞག་འདུག་ནས། རང་བཞིན་གྱི་ག་རེ་ཟེར་གི་རེད། སློབ་གྲྭ་ཞིག་གི་ནང་གི་སློབ་གཉེར་བཟོ་ཚུལ་གྱི་རྣམ་པ་ལྟ་བུ་ཞིག་ཟེར་ནས། འོ་ད་དེ་འདྲ་ཞིག་སློབ་གཉེར་བཟོ་ཡོང་དུས། དེ་ནས་གང་ཟག་དེ་འདྲ་གི་སྟོན་མཁན་དེ་གང་དེ་འདྲ་ཞིག་ཟེར་བཤད། རེད་བ། འོ་དེ་ནས་ཉམས་ག་རེ་ཟེར་གི་རེད། དེ་ཞུ་མཁན་གྱི་སློབ་མ་ཐམས་ཅད་ཀྱང་དེ་འདྲ་ཞིག་ཟེར་བཞག་དུས། དེ་ནས་ཆོས་དང་གང་ཟག་གཉིས་པོ་དེ་ཡ་བྲལ་ར་འདུག་བ། འོ་ད་དེ་འདྲ་ཞིག་ཡ་བྲལ་སོང་བ་ཡིན་ན། དེ་ནས་ཀྱི་ཡང་རབ་ཏུ་བྱུང་བ་གི་དེ་ནས་དགེ་འདུན་གྱི་ཁྲོད་ཀྱི་སློབ་གཉེར་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་དེ་ནས་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་རྟོགས་པ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་ཉམས་སུ་ལེན་ཚུལ་གྱི་སྟེང་ནས་ཁ་ཁ་སོ་སོ་ཉིད་དུ་ལོག་ནས། དེ་ནས་རང་ངོས་ནས་ཡང་ཀྱི་ཕམ་ཁ་ཆེན་པོ་གྱུར་བ། དེ་ནས་ཀྱི་གཞན་དད་ལྡན་གྱི་དེ་ནས་ག་རེ་ཟེར་གི་རེད། ད་མི་སྐྱ་ཕོ་མོ་ཟེར་ན་ཆོག་གི། དད་ལྡན་ཐམས་ཅད་ལའང་ཀྱི་རང་རྒྱུད་ཀྱི་དེ་ནས་རྒྱུད་ལ་དམ་པའི་ཆོས་དེ་ཉམས་ལེན་མེད་དུས། དེ་སྤྱོད་པ་གི་སྟེང་ནས་ཧ་ལས་པ་གི་དེ་ནས་སུན་འབྱིན་འགྲོ་བ། འོ་ད་དེ་འདྲ་ཞིག་དད་པ་ལ་སུན་འབྱིན་འགྲོ་བ་རེད་འགྲོ་དུས། དངོས་གནས་དྲང་གནས་ཀྱི་འདི་ཚོ་ཐམས་ཅད་དེ། ཆོས་བསྟན་མཁན་ཁྱེད་ཀྱི་རྒྱུད་ལ་གོ་བ་ཡོད་ན་ཆོག་གི། མྱོང་བ་ཡོད་ན་ཆོག་གི། རྟོགས་པ་ཡོད་ན་ཆོག་གི། གང་ལྟར་ཀྱང་ནང་ཆོས་ཟེར་ཡ་དེ་མར་བསྟན་ཡོང་དུས་ཀྱི་རྒྱུད་ཉམས་སུ་ལེན་ཞིང་ཉམས་ལེན་ཞིག་ལ་བཞག་ནས་དེ་ནས་བསྟན་རྒྱུ་དེ་ད་ཡིན་རྒྱུ་དེ། དེ་ནས་ ག་རེ་ཟེར་གི་རེད། ཁ་ཕྱོགས་དེ་བསྐྲུན་རྒྱུ་དེ་ཧ་ལས་པ་གི་གལ་ཆེ་ས་རེད་བསམ་གི། བཀའ་གདམས་ཀྱི་དགེ་བའི་བཤེས་གཉེན་རྣམ་པ་གིས་གསུངས་འདུག་བ། ཐོས་པའི་དུས་སུ་བསམ་སྒོམ་དང་། བསམ་པའི་དུས་སུ་ཐོས་སྒོམ་དང་། སྒོམ་པའི་དུས་སུ་ཐོས་བསམ་དང་། བཀའ་གདམས་ཕྱོགས་སུ་མ་ལྷུང་བའོ་གསུངས། དེ་ནི་ཐོས་བསམ་སྒོམ་གསུམ་པོ་དེ་ཡང་མ་བྲལ་བའི་སྒོ་ནས་འགྲོ་དགོས་གསུངས་འདུག་མ་གཏོགས་གི། དེ་ནས་ཐོས་པ་ཐོས་པ་རྐྱང་པ་བ་འགྲོ། སྒོམ་པ་སྒོམ་པ་རྐྱང་པ་འགྲོ། དེ་ནས་ཉམས་ལེན་ཉམས་ལེན་ཟེར་ནས་ཁ་ཁ་འགྲོ་འདུག་དེ་འདྲ་ཞིག་གསུངས་མི་འདུག་བ། འོ་དེ་མི་འགྲོ་དུས་དེ་ནས་ག་རེ་ཟེར་གི་རེད། དུས་ཚོད་ཀྱི་སྟེང་ནས་ཀྱི་ཧ་ལས་པ་གི་ཤུགས་རྒྱས་པ། དེ་ནས་དེ་ད་དགོན་སྡེ་གི། དེ་ནས་ག་རེ་ཟེར་གི་རེད། དབུ་འཛིན་པ་རྣམ་པ་ཐམས་ཅད་དང་མཁན་པོ་རྣམ་པ་ཐམས་ཅད་ལ་རག་ལས་དུས། ཐོག་མར་རང་ཉིད་ལ་བརྩམས་པའི་སྒོ་ནས། དེ་ནས་ནང་ཆོས་ཟེར་ཡ་དེ་རང་རྒྱུད་ལ་བཞག་ན། གོ་མྱོང་རྟོགས་གསུམ་གང་ལ་གང་འཚམ་ཞིག་དེ་ནས་སྐྱེ་རྒྱུ་ཡོད་པ་རེད། མེད་པ་ཞིག་མ་རེད་དུས། དེ་ནས་ཁྱེད་ཀྱི་རྒྱུད་ལའང་བཞག་པའི་སྒོ་ནས་ད་དེ་དེ་ནས་ཐོབ་དགོས་ས་རེད་ཟེར་ཡ་དེ། ད་སྐད་ཆ་གི་བཤད་མཁན་ག་རེ་ཟེར་གི་རེད། སྐད་ཆ་གཉིས་པ་དེ་དེ་ཡིན། ད་དེ་རྣམ་པ་ཐམས་ཅད་ལ་ཞུ་མི་དགོས་འདུག་ཁྱེད་རྣམ་པ་ཐམས་ཅད་དང་ཐོས་བསམ་ཡ་མ་བྲལ་བ་རེད་དེ། འོན་ཀྱང་གི་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་དེ་ནས་དགོན་སྡེ་སོ་སོ་དང་རྫོང་ཁག་སོ་སོ་ལ་ད་ག་རེ་ཟེར་གི་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ལབ་དེ་ཕར་སྤེལ་མཁན་ཡིན་དུས། ད་དེ་གི་ངོས་ལ་ཁྱེད་རང་ཉིད་ཀྱིས་ཅིག་ཞུས་བཞག་པ་ཡིན་ན། ད་དེ་ནས་ག་རེ་ཟེར་གི། རང་གི་བསམ་ཚུལ་དེ་ཅིག་ཞུས་བཞག་པ་ཡིན་ན། ཁྱེད་རྣམ་པ་ཐམས་ཅད་ཀྱི་ད་དགོངས་དུ་ཡོད་རེད་དེ། འོ་ད་གཞན་པ་ཐམས་ཅད་ཀྱི་དེ་ནས་ག་རེ་ཟེར་གི་རེད། ཡང་ཕན་ཐོགས་ཅུང་ཟད་ཡོད་ན་བསམ་པའི་སྒོ་ནས་དེ་གཉིས་པ་ཡིན། དེ་ནས་ད་སྐད་ཆ་གསུམ་པ་རེད། སྐད་ཆ་གསུམ་པ་དེ་ད་ང་རང་ཚོ་གི་ཚོགས་པ་འདི། ང་རང་ཚོ་ཟེར་གྱི་མི་འདུག་ད་འདི་ན་ལ་ཚོགས་པ་ཞིག་འདུག་གསུང་ཆོས་ཡར་སྐུལ་གླིང་གི་ཚོགས་པ་ཞིག་འདུག་བ། འདིའི་ཚོགས་པ་འདི། ད་འདི་འདྲ་ཞིག་ཕར་འགྱེལ་ཡོང་ན། སྤྱིར་བཏང་གི་ཆོས་བརྒྱུད་ཆེན་པོ་དྲུག་གི་དེ་ནས་ག་རེ་ཟེར་གི་རེད། ཚོགས་པ་ཞིག་རེད་ཟེར། དེ་དངོས་གནས་རེད་ཡོང་རེད། རེད་དེ་ཡིན་ནའང་ད་དེའི་གི་ནང་ནས་ཀྱི་ག་རེ་ཟེར་གི་རེད། རྙིང་མ་དེ་མང་སོང་ནས་རེད་བ། དེ་མཚུངས་ནས་དེ་ནས་ག་རེ་ཟེར་གི་རེད། ས་སྐྱ། ཇོ་ནང་། དེ་ནས་ག་རེ་ཟེར་གི། བཀའ་བརྒྱུད་དང་དགེ་ལུགས་དེ་ཚོ་ཉུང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 ་འདྲ་ཞིག་ཆགས་གི་འདུག་བ། འདི་ཆགས་འགྲོ་དུས་ད་མ་འོངས་པ་ལ་འདི་འདྲ་འདི་འདྲ་ཞིག་ཟེར་བསྡད་ན། གཞན་པ་ཐམས་ཅད་གང་ལྟ་འོང་གོ། ཆོས་བརྒྱུད་ཐམས་ཅད་འོ་ད་འདི་རྙིང་མ་དང་ནི་དེ་ནས་ས་སྐྱ། འོ་ཇོ་ནང་གི་ཡ་བཟང་ཞིག་གི་ཟ་བ་རེད་བསམ་པ་ལྟ་བུ་ཞིག་དེ་འདྲ་ཞིག་ག་ཚད་ཆགས་སོང་བ་ཡིན་ན། འདི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་དེ་ནས་ཆེན་པོ་དྲུག་གི་མཉམ་འབྲེལ་གྱི་ལས་ཀ་ཞིག་ཡིན་པ་ཞིག་ཧ་མ་གོ་སོང་བ་ཡིན་ན། 100%་གི་དེ་ནས་ཟ་བ་དེ་འགྲོ་ཟིན་ན་ཧ་ལས་པ་གི་དཀའ་ས་རེད་བསམ་གི། དེ་ཡིན་དུས་ཡ་ད་འོ་ན་དེའི་དེ་ནས་མཉམ་འབྲེལ་གྱི་ཟ་བ་དེ་ག་འདྲ་ཞིག་འགྲོ་དགོས་འདུག་ཟེར་ཁ་ཅིག་འདུག་ད་ག་རེ་ཟེར་གི་རེད། ད་རང་གི་བསམ་ན། འདིའི་ཟ་བ་འདི་དེ་ནས་དེང་སང་རེད་ན། དཔེར་ན་ཟ་བ་སྤེལ་ས་འདི་སྐྱེས་ན། དེ་ནས་ཞིང་ཆེན་གྱི་དབང་གཏོང་བཞག་ན་སི་ཁྲོན་ཞིང་ཆེན་དེ་ཤས་ཆེ་བསྡད་པ། འོ་དེ་འདྲ་ཞིག་རེད་འདུག་བ། ད་མ་འོངས་པ་ལ་སི་ཁྲོན་ཞིང་ཆེན་དང་མཚོ་སྔོན་ཞིང་ཆེན། བོད་ལྗོངས་ཞིང་ཆེན་ཁག་གསུམ་ཁག་གི་ནང་ལ་ས་དགེ་བཀའ་རྙིང་གི་རིས་མེད་ཀྱི་སྐྱེས་ཆེན་དམ་པ་ཐམས་ཅད་ལ་དེ་ནས་ཚབ་མཛད་ཀྱི་མི་སྣ་ལ་དེ་ནས་ཕབ་ཐུབ་ཡ་སྐྱེས་ན། གཉིས་ན་དེ་འདྲ་གི་ཕབ་པ་གི་སྐྱེས་ཆེན་དམ་པ་ཐམས་ཅད་ཀྱི་དཔེར་ན་རྙིང་མ་ལྟ་བུ་ཞིག་ཁ་ཅིག་ཏུ་རྙིང་མའི་དགོན་ཆེན་དེ་ནས་དྲུག་ཆོས་སྡེ་ཆེན་པོ་གཉིས་ལྟ་བུ་ཞིག་གི་ཟ་བ་སྒྲོག་གི་འདུག་བ། འོ་དེ་ཨ་ན་མ་ན་དེ་ནས་ས་སྐྱ་རེད། བཀའ་བརྒྱུད་རེད། དགེ་ལུགས་རེད། ཇོ་ནང་རེད། བོན་པོ་གི་དེ་ནས་མ་དགོན་ཐམས་ཅད་ཀྱི་གཙོ་བོ་གི་དེ་ནས་ཟ་བ་འདི་སྒྲུབ་ཡ། མ་དགོན་ཐམས་ཅད་ནང་གི་ཟ་བ་སྒྲུབ་རྒྱུ་གི་ནང་ནས་དཔེར་ན་དེ་ནས་བཀའ་བརྒྱུད་དང་དགེ་ལུགས་ལྟ་བུ་ཞིག་ཁ་ཅིག་ཏུ་དུས་ཚོད་ཀྱི་ནང་གི་མ་དགོན་གྱི་ནང་གི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་ཐམས་ཅད་དེ་ཚོགས་པ་ལ་དངོས་སུ་ཞུགས་ཐུབ་ཡ། ཞུགས་ཡ་དེ་ཡང་ཚོགས་པ་གི་ནང་གི་དེ་ནས་ལས་ཀ་སྒྲུབ་མི་གི་མི་སྣ་ཞིག་ལ་ཞུགས་ཐུབ་སོང་བ་ཡིན་ན། ད་ཧ་ལས་པ་གི་ཡག་ས་རེད་བསམ་གི། གཅིག་ན། གཉིས་ན་ཁྱེད་དཔེར་ན་དེ་ནས་བགྲོ་གླེང་འདི་ལྟ་བུ་ཞིག་ཚོགས་ཁ་ཅིག་ཏུ། དཔེར་ན་ད་ལོ་འདྲ་ཟིག་གི་རྙིང་མ་གི་ཚོགས་སོང་ན་སང་གནངས་དགེ་ལུགས་གི་ཚོགས་ཡོང་བ། གནངས་གནངས་དེ་ནས་ག་རེ་ཟེར་གི་བཀའ་བརྒྱུད་གི་ཚོགས་ཡོང་བ། བོན་པོ་ཟེར་ནས་དེ་འདྲ་ཇོ་ནང་ཟེར་ནས་དེ་འདྲ་གི་རང་གི་ཕར་ཚོགས་ས་ཚོགས་པ་དེའི་ནང་ལའང་ཁྱེད་ག་རེ་ཟེར་གི་རེད། ཚབ་མཛད་གི་མི་སྣ། དེ་ནས་ཆོས་སྡེ་ག་འདྲ་ཞིག་ཡིན་ནའང་ཆོག་ཆོས་སྡེ་ཡིན་ན་ཆོག་གི། གྲུབ་མཐའ་ཡིན་ནའང་དེ་ཚབ་མཛད་ཀྱི་མི་སྣ་བ་ཤ་ཤ་གི་དགོན་སྡེ་གི་ནང་གི་མཁན་པོ་ཆེ་ཡ་རེད། དགེ་བསྐོས་ཆེ་ཡ་རེད། དེ་ཟ་བ་ཞིག་སྒྲུབ་ན་སྒྲུབ་ཤ་སྟག་གི་སྒྲུབ་ནུས་པའི་གི་དེ་ནས་བསྟན་འཛིན་སྐྱེས་བུ་རྣམ་པ་ཐམས་ཅད་ཕེབས་ཡོད། ཕེབས་ཡ་དེ་རང་འདི་ན་ལས་སྐྱེ་ཡང་འདུག་ནས་མ་དེ་འདྲ་ཞིག་ཟེར་གི་རེད་ཟེར་ནས་བཤད་ནས་བུད་སོང་བ་ཙམ་མ་ཡིན་པ། ཚོགས་པ་དེ་ལ་དངོས་སུ་ཞུགས། དངོས་སུ་ཞུགས་པ་མ་ཟད། ཀུན་སྤྱོད་ཡག་གི་ཚོགས་པ་གི་དེ་ནས་ལས་ཀ་འདི་ཟེར་མཁན་གྱི་མི་སྣ་གི་འགན་དངོས་སུ་འཁུར་དགོས་ནས་ལས་ཀ་ཞིག་སྒྲུབ་བཞག་ན། འོ་ད་100%་གི་དེ་ནས་མཉམ་འབྲེལ་གྱི་ལས་ཀ་གི་སྟེང་ལ་འདི་ལས་ཀ་འདི་ལ་རྒྱ་ཇེ་ཆེ་དུ་འགྲོ་ཡ་དང་ནི་རྒྱ་ཇེ་ཆེ་དུ་འགྲོ་བ་མ་ཟད་བསྟན་པ་ལའང་དེ་ནས་དམིགས་བསལ་དུ་འོ་ད་ཕན་ཐོགས་ཡ་ཞིག་གི་འོ་ད་དེ་འདྲ་ཞིག་འཇོན་ན་བསམ་པའི་སྒོ་ནས་ད་རང་གི་བསམ་ཚུལ་གི་སྟེང་ནས་མ་ག་རེ་ཟེར་གི་རེད་ཞུས་བཞག་པ་ཡིན། དེ་རེད། དེ་ནས་ད་བསྟན་པ་འཛིན་པའི་གི་སྐྱེས་བུ་ཐམས་ཅད་དེ་ཀུན་སྤྱོད་ཡག་གི་རྐྱང་རྐྱང་གི་སྟེང་ནས་ཟེར་བསྡད་ན། འོ་ན་མ་འོངས་ད་ལྟ་གི་ད་ག་རེ་ཟེར་གི་རེད། ཀུན་སྤྱོད་ག་འདྲ་ཡོད་ན་ག་འདྲ་ཡིན། ད་ལ་ལ་ཞིག་ལ་ཕན་ཐོགས་རྒྱུ་རེད་དེ། ལ་ལ་ཞིག་ལ་ད་བསྟན་པ་དར་ཙམ་ཟེར་དགོས་ཟེར་ན་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་རེད་བ། དྲང་པོ་བཤད་བཞག་ན་དེ་ནས་དཔེར་ན་ག་རེ་ཟེར་གི་རེད། ཕོངས་པ་ཆབས་ཅིག་འཇོམས་ཚར་བ་ཞིག་གི་དེ་ནས་དགོན་བདག་གིས་ཁྱོད་གནས་དབྱུང་གཏོང་དགོས་ཟེར་ན། འོ་དེ་ནས་ག་རེ་ཟེར་གི་རེད། དགོན་པ་དེ་གི་ནང་ནས་ནི་གནས་དབྱུང་གཏོང་མཁན་ནི་སུ་མེད། གཞན་པ་ཞིག་བཙལ་འདུག་ནས་ནི་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྟེང་ནས་ནི་ཁྱོད་གནས་དབྱུང་གཏོང་ལེ་ཟེར་རྒྱུ་ནི་མེད། ད་གནས་དབྱུང་གཏོང་མཁན་སུ་ཡོད་ཡོད་མི་འདུག་བ། མེད་ནའང་དེ་ནས་ག་རེ་ཟེར་གི་རེད། ད་མ་འོངས་པ་ན། དེ་ནས་ག་རེ་ཟེར་གི་རེད། བསྟན་པ་འདི་དག་གཙང་ད་དེ་སྔ་ཡོད་ཚད་དུ་ཡོད་ལེ་རེད་བ། མ་འོངས་པ་ལ་ད་བསྟན་པ་འདི་དག་གཙང་ཞིག་བཟོ་དགོས་ན་དེ་རབ་ཏུ་བྱུང་བ་ལོ་མཉམ་གྱི་ཁྲོད་ནས་ཡར་ལ་ཡོང་དགོས་གི་རེད་བ། ལོ་མཉམ་གྱི་ཁྲོད་ནས་ཡོང་དགོས་དུས་ད་དེང་དུས་དགེ་འདུན་གྱི་ཁྲོད་ལ་ལོ་མཉམ་ཡོང་མཁན་མི་འདུག་བ། མེད་དེ་ད་ལོ་མཉམ་མེད་ན་ཡང་འོ་ན་དེ་མ་འོངས་པ་ལ་ཁ་གསོ་རྒྱག་དགོས་ན་སུ་སྐྱོན་པོ་དེ་ལ་དེ་ནས་ག་རེ་ཟེར་གི་ཁ་གསོ་རྒྱག་དགོས་རེད། ད་ལྟ་ཡོད་ཚད་ཐམས་ཅད་ནི་ཁ་གསོ་ལས་ཆེན་པོ་རྒྱག་མི་ཐུབ། མ་འོངས་པ་ནི་རྒྱུ་སྲིད་ཀྱི་ལོ་མཉམ་གྱི་ཁྲོད་ནས་དེ་ནས་སྤྱི་ཚོགས་ཀྱི་ནང་ནས་ཡར་རབ་ཏུ་བྱུང་བ་ཡོང་གི་མེད། དེ་ན་ད་སུ་རྒྱག་གི་རེད་འདྲ་ཟེར་ནས་དྲི་བ་བཙུགས་ན་དཀའ་ལས་ཁག་པོ་འགྲོ་འདུག་བ། རེད། དེ་ནང་ད་སྤྱི་བཏང་གི་འདི་ག་རེ་ཟེར་གི་རེད། རབ་ཏུ་བྱུང་བ་ཐམས་ཅད་དེ་སྤྱི་ཚོགས་ཀྱི་ནང་ནས་ཡར་དེ་ནས་ལོ་མཉམ་གྱི་ཐོག་ནས་སྐྱེད་སྲིང་ཟེར་དགོས་འདི་ཟེར་མཁན་དེ་ཡིན་ཟེར་ནས། སུས་ཁོ་ནའང་འགན་ཁུར་ཐུབ་ཀྱི་ཡོད་པ་མ་རེད། འདི་ཧ་ལས་པ་གི་དཀའ་པོ་ཞིག་རེད་བ། རེད། དེ་ནང་ད་དཀའ་འདུག་ཟེར་ནས་སྐྱོ་རྒྱུ་མི་འདུག་རེད་བ། འདི་ཚོའི་སྟེང་ལ་བསམ་བློ་ཞིག་གཏོང་འདུག་ནས་འོ་དེ་ནས་ག་འདྲ་ཞིག་དགོས། འོ་དུས་ཚོད་སྟེང་ལ་དེ་ནས་བསམ་བློ་ཞིག་གཏོང་། དེ་ནས་ཕན་ཚུན་ལ་ག་རེ་ཟེར་གི་རེད། གོ་རྟོགས་གསར་བ་སྤྲད་ཡ་ཡོད་ན་ཧ་ལས་པ་ཁག་ཆེ་ས་རེད་བསམ་གི་མ་གཏོགས་གི་དེ་ནས་ད་དུས་ཚོད་སྟེང་ལ་བསམ་བློ་རྣམ་པ་ཚོ་གི་ཡིད་བཞེས་རྒྱུ་རེད་དེ། དེ་ཚོ་ཅིག་ག་རེ་ཟེར་གི་རེད། ཐབས་ཤེས་གང་ཡང་མེད་པ་ཅིག་རེད། དེ་ན། ད་མི་རབས་གཅིག་དེ་གཉིས་གསུམ་རྫོགས་སྐོར་དེ་ནས་བརྒྱ་ཆ་100་ཐམ་པ་གི་ད་དཀའ་ལས་ཁག་པོ་ཁག་པོ་ཐུག་ས་རེད་བསམ་བསམ་འདྲ། ད་ཕར་བལྟས་ན་ཅིག་དགོན་པ་ཡོད་ལེ་རེད་དེ། དགོན་པ་ཡོད་ནའང་ཅིག་རང་མཆོད་བཤམས་ཟེར། དེ་ནས་ཅིག་བདག་གཉེར་ལྷ་ཁང་འདྲ་བདག་གཉེར་བཟུང་འདུག་མཁན་ཞིག་མ་གཏོགས་གི་ཐོས་བསམ་སྒོམ་གསུམ་གི་སྟེང་ནས་འཆད་རྩོད་རྩོམ་གསུམ་གི་ཟབ་པ་བསྟན་པ་ལ་རྒྱ་ཆེ་གི་བསྟན་པའི་སྙིང་པོ་ལས་ཀ་ལས་མཁན་ཡོད་དགོས་ཟེར་ན་འོ་ད་དཀའ་ལས་ཁག་པོ་འདྲ་ཆགས་འགྲོ་ཡ་དེ་འདྲ་ཞིག་ཨེ་ཡིན་ན། འོ་ད་དུས་ཚོད་སྟེང་ལའང་དེ་ནས་ཅིག་ཐུགས་བསམ་བཞེས་དགོས་ཡ་འོ་ད་དེ་འདྲ་ཞིག་ཡིན་ས་རེད་བསམ་གི། ད་དེ་ན་ལས་ཅིག་ཉག་གི་ཉོག་གི་འདྲ་མང་པོ་རེད་དེ། དེ་ནས་རྣམ་པ་ཚོ་གི་མདུན་ལ་ད་ག་རེ་ཟེར་གི་རེད། རང་གི་རྒྱུད་ལ་ཉོན་མོངས་པ་འཆིང་བ་ཀུན་ལྡན་ཡིན་པའི་གི་སྲིད་ན། དེ་ནས་སྐུ་གསུང་ཐུགས་ལ་མི་འཛིན་པ་དང་དེ་ནས་འགལ་བ་སོང་ན། དེ་ནས་སྙིང་ཁོང་རུས་པའི་གཏིང་ནས་དགོངས་དག་ཞུ་ཟེར་ཡ་དེ་ཡིན། བཀའ་དྲིན་ཆེ།